འོ་ནི་ཡང་གི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། འོ་ནི་ཡང་དེ་རིང་དེ་ལྟར་ང་ཚོ་སྤྱི་ལོ་2023དེ་ལྟར་སྤྱི་ཟླ་12ཀྱི་ཡང་དེ་ལྟར་ཚེས་8ཀྱི་ཉིན་གྱི་ཡང་ཕེ་དེ་ལྟར་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་རོ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་52དེ་ཅིག་གསན་ན་བསམས། འོ་དེ་ཕྱི་ད་དེ་རིང་དེ་ལྟར་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་ད་ལྟའི་ཆར་ཕེ་དེ་ལྟར་ང་ཚོ་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གཉིས་ཀྱི་དེར་ག་ད་དམག་གི་གནས་སྟངས་དེ་ག་འདྲ་རོ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ཡང་གི་དེ་རིང་ཐུང་ཐུང་ཅིག་བཤད་ཀྱི་ཐབས་ཤེས་ཅིག་བྱེད་དེ་འོ། དེ་ཕྱི་ད་ད་ལྟའི་ཆར་གང་ལྟར་ཕ་གི་ནང་དེ་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་ཡིན་ནའང་རེད། ད་ལྟ་ང་ཚོ་ཨི་ཟི་རལ་དང་གང་ལྟར་ད་དེ་ཧ་མ་སི་ལབ་མཁན་གང་ལྟར་ད་དེ་དམག་མི་ཚོགས་པ་ཡང་གང་ལྟར་ད་དེ་འཇིགས་སྐུལ་རིང་ལུགས་གང་ལྟར་ད་ཚོགས་པ་འདྲ་བོ་དེ་གང་ལྟར་ད་ཕའི་གནས་སྟངས་འདྲ་བོ་དེ་ག་འདྲ་རོ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕའི་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཕའི་ནང་ད་ང་ཚོ་གང་ལྟར་གྷ་ཟ་གི་གནས་སྟངས་དེ་ད་ང་ཚོ་ནམ་རྒྱུན་ལས་གང་ལྟར་ད་རྦད་དེ་མུ་མཐུད་གང་ལྟར་ཞེད་སྣང་ཚ་པོ་གང་ལྟར་ད་ཛ་དྲག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རེད། ད་དེ་ཡང་གང་ལྟར་ད་ང་ཚོ་ད་ལྟ་མདང་དགོང་དེ་རིང་གི་ནང་ལ་ད་ལྟ་ཨི་ཟི་རལ་གྱི་དམག་མི་གིས་ནས་དེ་རིང་ད་ང་ཚོ་གྷ་ཟ་ཡི་གང་ལྟར་ད་ས་ཁུལ་མང་ཆེ་བ་ཞིག་ན་གང་ལྟར་ད་མུ་མཐུད་ཀྱི་གཏོར་སྐྱོན་དང་ཨ་ནི་གང་ལྟར་མུ་མཐུད་གང་ལྟར་ད་བཙན་འཛུལ་བྱས་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་ད་ལྟ་དེ་ས་ཁུལ་མང་ཆེ་བ་ནང་ལ་ད་དེ་གང་ལྟར་ཞེད་སྣང་ཚ་དེ་གང་ལྟར་ད་ད་ལྟའི་ཆར་དཔེ་ཡང་ད་ང་ཚོ་གྷ་ཟ་ལྷོ་དང་ཨ་ནི་གྷ་ཟ་ལྷོ་ནང་ལ་ཡོད་རྒྱུ་དེ་རེད། ད་གྷ་ཟ་གི་གྲོང་ཁྱེར་ཆེ་ཤོས་དེ་ད་ང་ཚོ་ཁཱན་ཡུ་ནིས་ལབ་མཁན་ཞིག་བ། འོ་ད་དེ་ཚོ་ནང་ལ་གང་ལྟར་ད་ལྟའི་ཆར་དཔེ་དེ་ཞེ་པོ་ཞིག་ཛ་དྲག་པོ་ཨ་ནི་ད་ཞེ་པོ་ཞིག་གང་ལྟར་ཕེ་གང་ལྟར་ད་གནས་སྟངས་གང་ལྟར་ཐབས་སྐྱོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་དེ་ཙམ་མ་ཡིན་པ་དེ་འདྲ་སྤྱིར་བཏང་ད་ང་ཚོ་མདང་དགོང་དུ་ང་ཚོ་ད་ལྟ་དེ་མཉམ་འབྲེལ་རྒྱལ་ཚོགས་དེ་རེད། ད་འགོ་ཁྲིད་ཁ་ཤས་དེ་རེད། ད་གསལ་བསྒྲགས་ཅིག་བཏང་ན་ལྟ་བ་ཡིན་ན་ད་ལྟ་དེ་རིང་དེ་ད་ང་ཚོ་སྤྱི་ཟླ་12ད་ལྟ་ཚེས་9ཚོ་ལ་ང་ཚོ་ཕེ་ད་གྷ་ཟ་དང་ད་ང་ཚོ་ད་དེ་ཨི་ཟི་རལ་གྱི་དེ་རེད་ས་མཚམས་ཁ་ཤས་སྒོ་ཕྱེ་བྱས་ད་ང་ཚོ་ཕེ་གྷ་ཟ་ནང་ལ་དེ་རེད། ད་ཡོད་རྒྱུ་དེ་རེད། པེ་ལི་སི་ཐན་གྱི་མི་མང་ཚོ་ལ་ད་གང་ལྟར་ཉི་མ་ཉི་མ་ལ་དེ་རེད་དགོས་རྒྱུ་ད་ཅ་ལག་དང་ཟ་ཡ་འཐུང་ཡ་དང་གང་ལྟར་དེ་ཨོ་ཐུར་ཀི་ཡོད་ཟེར་བ་དེ་རེད། གང་ལྟར་མདང་དགོང་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ད་ཅིག་བྱས་ཤག་ད་ཡིན་ན་དེ་བྱས་པ་ནང་ད་གང་ལྟར་དེ་རིང་དུ་ད་ང་ཚོ་ཕེ་དེ་འདྲ་དབོར་ཐུབ་ཡོད་དེ་རེད། གང་ལྟར་ད་གནས་སྟངས་གལ་མི་འདུག་རུ་བ། ད་དེ་ལས་ལྡོག་སྟེ་གང་ལྟར་ད་ཕེ་ན་ད་རུང་ཡང་གང་ལྟར་ད་དཔེ་དེ་གནས་སྟངས་དེ་ཞེ་པོ་ཛ་དྲག་པོ་གང་ལྟར་ད་ཞེ་པོ་ཅིག་གང་ལྟར་ད་དཔེ་དེ་ཞེད་སྣང་ཚ་པོ་འདྲ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་གང་ལྟར་དེ་འདྲས་ཀྱི་ད་གང་ལྟར་དཔེ་ད་གནས་སྟངས་ཛ་དྲག་པོ་དང་དེ་རིང་གང་ལྟར་ད་གནས་སྟངས་ཞེད་སྣང་ཚ་པོ་ཅིག་ལ་གཞིགས་བྱས་ད་མདང་དགོང་དེ་ད་ང་ཚོ་སྤྱི་ཟླ་12ད་ཚེས་8ཀྱི་ཉིན་ལ་ང་ཚོ་ཕེ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་དེ་རིང་གང་ལྟར་ད་ང་ཚོ་ཛ་དྲག་གི་དེ་གང་ལྟར་ད་ཚོགས་འདུ་ཅིག་གང་ལྟར་ཅིག་ཚོགས་ཤག་རེད་བ། ཨ་ནི་ད་དེ་གང་ལྟར་ད་ཚོགས་འདུ་ཚོགས་ཀྱི་གང་ལྟར་ད་དམིགས་ཡུལ་དེ་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ད་ང་ཚོ་ཨི་ཟི་རལ་གྱི་ངོས་ནས་གང་ལྟར་ད་ཕེ་གྷ་ཟ་ལ་དེ་རིང་གི་ད་གཏོར་སྐྱོན་དང་གང་ལྟར་ད་བཙན་འཛུལ་བྱས་ཏེ་གང་ལྟར་རྦད་དེ་མཚམས་མ་བཞག་མ་ཐུབ་ལ་གང་ལྟར་ད་ཉི་མ་ཁ་ཤས་ཤིག་གང་ལྟར་ད་དེ་འདྲ་མཚམས་བཞག་ག་གི་གང་ལྟར་ཆེད་དུ་གང་ལྟར་ད་ཕེ་དེ་གང་ལྟར་ད་གནོན་ཤུགས་བཟོ་འདྲ་སྤྲད་ཡ་ཡིན་ན་རེད། གང་ལྟར་ད་ཕེ་དེ་ཟེར་ན་ད་ཁོང་ཚོ་ལ་ད་ཅིག་གང་ལྟར་ཕེ་ཁ་ལོ་ད་ང་ཚོ་ལམ་སྟོན་བཟོ་འདྲ་ཅིག་བྱེད་ཐུབ་ཡ་གི་ཆེད་དུ་དེ་ད་མདང་དགོང་དེ་ད་གང་ལྟར་ད་མཉམ་འབྲེལ་རྒྱལ་ཚོགས་གང་ལྟར་ད་ཚོགས་འདུ་འདྲ་བོ་དེ་གང་ལྟར་ཅིག་ཚོགས་ཤག་རེད་བ། ཨ་ནི་ད་དེའི་ག་ད་ཚོགས་འདུ་ཚོགས་པའི་ཐེངས་ད་ང་ཚོ་ད་ལྟ་ཁ་སང་དུ་ང་ཚོ་དེ་རིང་གྷ་ཟ་གི་ད་གནས་སྟངས་ག་ད་ཛ་དྲག་པོ་ཞིག་ལ་གཞིགས་བྱས་ད་ང་ཚོ་ད་མཉམ་འབྲེལ་རྒྱལ་ཚོགས་དེ་རིང་ད་འགོ་ཁྲིད་མཐོ་ཤོས་ད་ལྟ་ཨན་ཌྲུ་གུ་ཊོ་ལབ་མཁན་དེ་གི་ངོས་ནས་དེ་རིང་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་དེ་རིང་ག་ད་བཅའ་ཁྲིམས་ཀྱི་དེ་རིང་ག་ད་དོན་ཚན་99གི་དེ་རིང་ད་དབང་ཆ་ཡིན་ན་རེད། ག་ད་དེ་གི་དབང་ཚད་དེ་ག་ད་ཁོ་གི་བེད་སྤྱོད་བྱེད་ཀྱི་ཡིན་ཟེར་ག་ད་ཁ་སང་དུ་ག་ད་ཁ་སང་ལ་ཡོད་མེད་དེ་ད་ང་ཚོ་མདང་དགོང་ད་དེ་རིང་ག་ད་ཁོ་ཡིས་ད་གསལ་བསྒྲགས་ཅིག་ག་ད་བྱས་སོང་བ། འོ་དེ་གསལ་བསྒྲགས་བྱས་པ་ནང་ད་དེ་ད་མདང་དགོང་ག་ད་ད་ཚོགས་འདུ་དེ་ཡང་ད་ད་དེའི་ག་ད་དེ་གི་ད་ད་དེ་དོན་ཚན་99དེ་རིང་ག་ད་ད་དབང་ཚད་ཅིག་གི་ག་ད་ད་འོག་ནས་ག་ད་ད་དེའི་ཚོགས་འདུ་ག་ད་ཚོགས་སྐྱོར་རོགས་ཅིག་ག་ད་ཅིག་ཆགས་བསྡད་ཤག་རེད། ཨ་ནི་ད་དེའི་ག་ད་ད་མདང་དགོང་དེ་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཚོགས་འདུ་དེ་ཡང་ད་ད་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ཡོད་རྒྱུ་དེ་རིང་ད་ང་ཚོ་ད་ད་ཚོགས་པ་གལ་ཆེ་ཤོས་ཡང་ག་ད་དེ་རིང་ད་ང་ཚོ་བདེ་སྲུང་དང་དེ་རིང་བདེ་འཇགས་སྒང་ལ་འགན་ཤུགས་ཆེ་ཤོས་འཁུར་མཁན་དེ་རིང་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་པ་ད་ང་ཚོ་Security Council ལབ་མཁན་དེ་རིང་ག་ད་ད་ཅིག་བདེ་འཇགས་ཀྱི་ཚོགས་པ་ཡོད་བ། འོ་ད་དེ་གི་ཚོགས་པ་དེ་ག་ད་ད་ཁོང་ཚོ་གི་དེ་ཚོགས་འདུ་དེ་ཚོགས་ཡོད་རེད་བ། ཨ་ནི་ད་དེ་གི་ཚོགས་པ་ནི་ག་ད་ད་དེ་འདྲའི་ཚོགས་མི་ཡང་ག་ད་རྒྱལ་ཁབ་གང་ད་གལ་ཆེ་གང་ད་15བྱས་རེད་བ། ཨ་ནི་ད་དེ་གི་15དེ་ནང་ལ་གང་ད་ད་15དེ་གི་ནང་ལོགས་དེ་རིང་ད་ང་ཚོ་རྒྱལ་ཁབ་ལྔ་ལ་གང་ད་ད་དམིགས་བསལ་གྱི་ཐོབ་ཐང་ཨ་ནི་དམིགས་བསལ་གྱི་དེ་རིང་གང་ད་དབང་ཆ་འདྲ་བོ་ཅིག་གང་ད་ཅིག་ཡོད་རེད་བ། ཨ་ནི་ད་དེ་གི་རྒྱལ་ཁབ་ལྔ་དེ་དང་པོ་དེ་ལ་ང་ཚོ་ཨ་རི། ར་ཤི་ཡ། དབྱིན་ཇི། ཧྥ་རན་ཆི། ད་ལྟ་འདི་ག་རེ་ཟེར་ང་ཚོ་རྒྱ་མི་རེད་བ། འོ་དེ་རྒྱལ་ཁབ་ལྔ་དེ་གང་ལྟར་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་ལྟ་མདང་དགོང་གང་ལྟར་ཚོགས་འདུ་དེ་གང་ལྟར་ད་དེ་གི་གང་ལྟར་ད་རྒྱལ་ཁབ་15དེ་ནང་ལ་གང་ལྟར་ད་ཅིག་ཚོགས་ཡོད་རེད་བ། ཨ་ནི་ད་གང་ལྟར་ཚོགས་འདུ་ཚོགས་ཀྱི་གང་ལྟར་རྡོག་རྡོག་གང་ལྟར་ཁོང་ཚོ་ཕེ་ད་གང་ལྟར་ཕེ་དམིགས་ཡུལ་དེ་ག་རེ་ཟེར་ད་གང་ལྟར་མཐའ་མ་ད་གང་ལྟར་ད་ཁོང་ཚོ་གི་ད་འོས་ཤོག་བླུགས་ཡོད་རེད་བ། ཨ་ནི་ད་འོས་ཤོག་བླུགས་ཀྱི་རྡོག་རྡོག་གང་ལྟར་ད་ལྟ་གི་དུས་ཚོད་ལ་ད་གང་ལྟར་ཨི་ཟི་རལ་གྱི་ངོས་ནས་གང་ལྟར་ཕེ་གྷ་ཟ་ནང་ལ་བཙན་འཛུལ་བྱས་ནས་ཡང་མ་གང་ལྟར་ཕེ་གྷ་ཟ་ནང་ལ་གང་ལྟར་གཏོར་སྐྱོན་བཏང་སྟེ་ཡང་སྙིང་མཚམས་བཞག་དགོས་འདུག་བཞག་དགོས་མི་འདུག་ལབ་མཁན་དེ་ག་ལ་ཁོང་ཚོ་ཡི་ད་འོས་ཤོག་བླུགས་ཡས་འདྲ་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་གང་ལྟར་རྡོག་རྡོག་མཐའ་མ་དེ་ལ་འོས་ཤོག་བླུགས་ཡས་དེ་གི་ཁྲིད་ནས་གང་ལྟར་ད་རྒྱལ་ཁབ་13གྱི་ངོས་ནས་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ཨི་ཟི་རལ་གྱི་ནས་མཚམས་བཞག་ག་ཡིན་ན་རེད། གང་ལྟར་ཕེ་ནང་ལ་ད་གང་ལྟར་ཅིག་ད་གང་ལྟར་ད་གཏོར་སྐྱོན་བཏང་ཡས་ཚོ་གང་ལྟར་ད་ཏིག་ད་མཚམས་བཞག་དགོས་འདུག་ལབ་གང་ལྟར་ད་ཁོང་ཚོ་ཡི་ད་རྒྱབ་སྐྱོར་གང་ལྟར་ད་འོས་ཤོག་དེ་གང་ལྟར་ཅིག་བླུགས་ཡོད་རེད་བ། ད་ཡིན་ན་གང་ལྟར་རྒྱལ་ཁབ་གཉིས་ཀྱི་ངོས་ནས་གང་ལྟར་ད་མཚམས་བཞག་དགོས་འདུག་ལབ་མཁན་དེ་གང་ལྟར་ད་ངོ་རྒོལ་གྱི་གང་ལྟར་ད་འོས་ཤོག་བླུགས་ཡོད་རེད་བ། འོ་ད་དེ་གི་ཤུགས་ལ་གང་ལྟར་ད་ད་ལྟ་གི་དུས་ཚོད་ལ་གང་ལྟར་ད་ཨི་ཟི་རལ་གྱི་ངོས་ནས་གང་ལྟར་ད་མཚམས་བཞག་ན་འགྲིག་གི་མ་རེད་རྡོག་རྡོག་ཡིན་ནའང་རེད། གང་ལྟར་ད་ད་ལྟ་གི་དུས་ཚོད་ལ་གང་ལྟར་ད་མཉམ་འབྲེལ་རྒྱལ་ཚོགས་ངོས་ནས་དེ་རིང་ཨི་ཟི་རལ་ལ་དེ་རིང་གནོན་ཤུགས་བཟོ་འདྲ་སྤྲད་ཅིག་ད་ཕེ་གང་ལྟར་མཚམས་བཞག་གི་དེ་གང་ལྟར་ད་ཏག་ཏག་བསྡད་ཀྱི་མ་རེད་རྡོག་དེ་རིང་གང་ལྟར་ད་ཕེ་འགྲེལ་བཤད་བཟོ་འདྲ་རྒྱབ་ཅིག་གང་ལྟར་ད་རྒྱལ་ཁབ་གཉིས་ཀྱི་ངོས་ནས་གང་ལྟར་ད་དེ་ལ་གང་ལྟར་ད་ངོ་རྒོལ་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་རེད་བ། ད་དེ་གང་ལྟར་ད་རྒྱལ་ཁབ་གཉིས་དེ་ནང་གང་ལྟར་ད་ངོ་རྒོལ་ ཤུགས་ཆེ་བ་བྱེད་མཁན་ཡང་དེ་གང་ལྟར་ད་དམིགས་བསལ་དེ་བ་བྱེད་མཁན་ད་ང་ཚོ་ཨ་རི་འདྲ་བོ་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ད་དུང་བྱས་ན་རྡོག་རྡོག་གང་ལྟར་ཨ་རི་ཁེ་ན་གང་ལྟར་ད་རྦད་དེ་ངོ་རྒོལ་ལ་གང་ལྟར་ད་ཡེ་ཤོ་ཁོ་ར་བླུག་ཡ། ད་རྡོག་རྡོག་བྱས་ན་ངོ་རྒོལ་ལ་གང་ལྟར་ད་ལག་པ་བརྐྱངས་ཡ། རྡོག་རྡོག་བྱས་ན་གང་ལྟར་ད་དེ་ད་ལྟ་གི་དུས་ཚོད་ལ་ད་མཉམ་འབྲེལ་རྒྱལ་ཚོགས་ངོས་ནས་དེ་རིང་ཨི་ཟི་རལ་ལ་གང་ལྟར་ད་རྦད་དེ་གནོན་ཤུགས་སྤྲད་བྱས་གང་ལྟར་ད་ཕར་མཚམས་བཞག་དགོས་འདུག་ལབ་མཁན་དེ་གང་ལྟར་གང་ལ་གང་ལྟར་ཨ་རི་གི་རྒྱབ་སྐྱོར་མེད་གང་ལྟར་ད་ཡེ་ཤོ་བླུག་ཡ་ཡིན་ན་རེད། གང་ལྟར་ད་ཕར་ལག་པ་དེ་གང་ལྟར་ཅིག་བརྐྱངས་ཡ་རེད་བ། ད་ཡེ་ཤོ་བླུག་ཡ་ཙམ་མ་ཟད་ད་ད་ལས་ད་ལྟ་ང་ཚོ་ཨ་རི་ཁེ་ནས་གང་ལྟར་ད་དེ་ཡེ་ཤོ་བླུག་ཡ་དང་ད་ཏིག་ཙམ་དུ་དབང་ཆ་དང་མ་སོང་གང་ལྟར་ཏིག་ཙམ་ལོགས་ཀ་ཅིག་གང་ལྟར་བེད་སྤྱོད་བྱས་རེད་བ། ད་དེ་གི་དབང་ཆ་དེ་ལ་ད་ང་ཚོ་ད་དེ་ཨིན་ཇི་ཐིག་ནས་ཤོད་ན་ད་ང་ཚོ་ཝི་ཊོ་པ་ཝར་ལབ་ཡ་རེད་བ། ཨ་ནི་ཝི་ཊོ་པ་ཝར་ལབ་ཡ་ག་ཚོད་རྡོག་རྡོག་བཤད་ན་གང་ལྟར་ད་ཕར་ཕྱོགས་དེ་ལ་གང་ལྟར་རྒྱལ་ཁབ་13་མོ་གི་ད་གང་ལྟར་རྒྱལ་ཁབ་རྦད་དེ་20་ག་ཚོད་ག་ཚོད་ཅིག་ཡེ་ཤོ་བླུག་ཡོད་ན་གང་ལྟར་ད་ཚུར་ཕྱོགས་དེ་གང་ལྟར་ཨ་རི་གི་དེ་ལ་ངོ་རྒོལ་ཆེ་བ་ན་གང་ལྟར་ཕར་ཕྱོགས་ཀྱི་ཡེ་ཤོ་ག་ཚོད་མང་པོ་ན་འདི་ཚང་མ་གང་ལྟར་ད་རྩིས་མེད་འདྲ་བོ་ཅིག་གང་ལྟར་ཅིག་ཆགས་འགྲོ་ཡ་རེད་བ། འོ་དེ་འདྲས་གང་ལྟར་ད་དབང་ཚད་མཐོ་བོ་རྒྱུ་དེ་གི་ཡེ་ཤོ་དེ་ད་དང་པོ་ཨ་རི་གང་ལྟར་ཅིག་བླུག་ཡ་རེད་བ། ཨ་ནི་ད་དེ་ཉིན་དེ་ད་ཨ་རི་མཉམ་དུ་རྒྱལ་ཁབ་གཅིག་གི་ད་ཞྭ་མ་དེ་སུ་བླུག་ཡ་མ་དེ་ད་ང་ཚོ་ད་ཨིན་ཇི་ཆགས་དེ་རེད་བ། ཨ་ནི་ད་ཨིན་ཇི་གི་ནི་ད་ང་ཚོ་ཁ་ཚ་དེ་ད་དེ་ལ་རྒྱབ་སྐྱོར་ཡ་ཟེར་དེ་གང་ལྟར་ཡེ་ཤོ་བླུག་ཡ་མ་རེད། ད་ནི་ཡང་དེ་རིགས་ད་ངོ་རྒོལ་ཡ་ཟེར་གང་ལྟར་ཡེ་ཤོ་གས་བླུག་ཡ་མ་དོ་ཤ་གང་ལྟར་ཨིན་ཇི་དེ་ད་ང་ཚོ་ག་ལོ་ད་དཀྱིལ་མ་ལ་ད་ང་ཚོ་ད་ཨིན་ཇི་གི་ད་མ་སོང་ང་ཚོ་ཨེབ་སི་ཊེན་ལབ་ཉེ་རེད་བ། འོ་དེ་དེ་རིགས་གང་ལྟར་ད་གནས་སྟངས་ཅིག་གང་ལྟར་འོག་ལ་དེ་རེད་བ། ད་དོ་ཤ་རེད་གང་ལྟར་ཨིན་ཇི་གི་ནི་གང་ལྟར་ད་ཕེ་གང་ལྟར་ཨ་རི་ལ་རྒྱབ་སྐྱོར་ཡོད་ཟེར་བ། གང་ལྟར་ད་ཏིས་གང་ལྟར་ད་ཨ་རི་མཉམ་དུ་གང་ལྟར་ད་འགྲོ་རྒྱུ་འགྲོ་ཅིག་གང་ལྟར་ཅིག་ཆགས་ད་ཤར་འོ། འོ་དེ་རེད་སོང་ད་གང་ལྟར་ག་རེ་མ་གང་ལྟར་ད་དེ་ལྟར་མདང་དགོང་ཕེ་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ནང་ལ་དེ་རེད་ད་ང་ཚོ་ཛ་དྲག་གི་ཚོགས་འདུ་དེ་ལ་གང་ལྟར་ད་ཕེ་འབྲས་བུ་ཚོ་གང་ལྟར་དེ་རེད་ད་ཅིག་ཕེ་གང་ལྟར་ཁོང་ཚོ་གི་ད་ཐག་གཅོད་འདྲ་བོ་ཅིག་གལ་ཁུ་གང་ལྟར་ཅིག་བྱེད་ཐུབ་མི་འདུག་རོ། ཨ་ནི་ད་དེ་བྱེད་མ་ཐུབ་ད་དོ་ཤ་གང་ལྟར་ཨ་རི་གི་ངོ་རྒོལ་བྱས་ཅིག་ཨ་ནི་ད་དེ་བྱེད་ཐུབ་མི་འདུག་རོ། ཨ་ནི་ད་དེ་ལ་གང་ལྟར་དེ་ཁར་ས་དེ་ཨ་རི་གི་ནས་དེ་རེད་ངོ་རྒོལ་བྱས་དེ་གང་ལྟར་ཡང་རྒྱུ་མཚན་ག་རེ་སྤྲད་ས་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ག་ཚོད་ཨི་ཟི་རལ་གི་ནས་དེ་རེད་ད་ཕེ་གྷ་ཟ་ནང་ལ་གཏོར་སྐྱོན་བཏང་སྟེ་གྷ་ཟ་ནང་ལ་བཙན་འཛུལ་བྱས་ཏེ་མཚམས་བཞག་ཡོད་ན་ཨ་ནི་ད་དེ་གི་རྦད་དེ་ཁེ་བཟང་དང་དེ་གི་གོ་སྐབས་ཚང་མ་གང་ལྟར་ཧ་མ་སི་ལབ་མཁན་གང་ལྟར་ད་དམག་མི་ཚོགས་པ་དེ་གང་ལྟར་རག་གི་རེད་ཟེར་དེ་རེད། གང་ལྟར་ད་ཕེ་རྒྱུ་མཚན་ཞིག་སྤྲད་རྗེས་ཨ་ནི་གང་ལྟར་ཨ་རི་གི་ངོ་རྒོལ་ཡོད་ཟེར་བ། ཨ་ནི་ད་དེ་ནི་ད་ལྟ་ང་ཚོ་དབྱིན་ཇི་གི་ནས་ག་རེ་བྱས་ན་ད་ཡེ་ཤོ་བླུག་ཡས་མེད་ལ་ཟེར་རྒྱུ་མཚན་ག་རེ་སྤྲད་ཟེར་ན་དེ་ད་ལྟ་དེ་རེད། གང་ལྟར་ད་གང་ལྟར་མཉམ་འབྲེལ་རྒྱལ་ཚོགས་ངོས་ནས་དང་པོ་དེ་ལ་ད་ཁ་སང་ད་ང་ཚོ་སྤྱི་ཟླ་10་པ་ཡིན་ད་ཚེས་6་གི་ཉིན་དེ་ལ་ད་ང་ཚོ་ཧ་མ་སི་ངོས་ནས་ཚུར་ད་ཨི་ཟི་རལ་ལ་བཙན་འཛུལ་བྱས་དང་ད་ཨི་ཟི་རལ་གྱི་ད་གང་ལྟར་མི་མང་1400་ཙམ་གང་ལྟར་ཅིག་བསད་རེད་བ། འོ་དེ་གང་ལྟར་བསད་དང་ཡང་མ་དེ་གི་བྱེད་སྟངས་ད་གང་ལྟར་རྩ་བ་ཉིད་དེ་སྐྱེ་འཆི་འདྲ་བོ་དང་དེ་ལ་གང་ལྟར་ད་ཕལ་ཅིག་གང་ལྟར་ད་དེ་མ་བདེ་བའི་རྣམ་འགྱུར་དེ་གས་དགོས་ཤིག་བསྟན་གྱི་མི་འདུག་ཟེར་བ། འོ་དེ་འདྲ་གི་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་གང་ལྟར་ཡེ་ཤོ་བླུག་མེད་ཟེར་གང་ལྟར་ཕེ་ཁོ་ཚོ་དེ་འགྲེལ་བཤད་དེ་འདྲ་འདྲ་གང་ལྟར་འགྲེལ་བཤད་ཅིག་བརྒྱབ་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་མིན་གང་ལྟར་ད་དགོང་ཕེ་ད་ཨ་རི་གི་ནས་གང་ལྟར་ཏིག་ཙམ་ད་ང་ཚོ་དབང་ཆ་ལོགས་ཀ་བེད་སྤྱོད་བྱས་བྱས་གང་ལྟར་ད་དེའི་གང་ལྟར་ད་ཕེ་ཚོགས་འདུ་དེ་ལ་གང་ལྟར་འབྲས་བུ་གལ་ཞིག་ཐོན་མི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་ད་དེའི་ཕྱིར་གང་ལྟར་ཨ་རི་གི་ད་ང་ཚོ་ཁ་ལོ་ད་ལངས་ཕྱོགས་དེ་ཡང་ཏིག་ཙམ་ཁ་ལོ་ད་རྦད་དེ་ཞེ་དྲག་རྦད་དེ་ང་ཚོ་བརྟན་པོ་མེད་པའི་བཟོ་འདྲ་ཡང་ཏིག་ཙམ་གང་ལྟར་རྦད་དེ་ལམ་སང་འགྲེལ་བཤད་རྒྱབ་མ་ཐུབ་པའི་དེ་འདྲའི་གང་ལྟར་ད་གནས་སྟངས་འདྲ་བོ་ཞིག་ཆགས་བསྡད་འདུག་བ། དེ་ད་ལྟ་ང་ཚོ་དེ་ད་ལྟ་མདང་དགོང་ད་ང་ཚོ་དེ་རེད་ཨ་རི་གི་དེ་རེད་ད་ང་ཚོ་མཐོ་རིམ་གྱི་དཔོན་རིགས་ད་ལྟ་བྷི་ལིན་ཀེན་རེད། ད་ལྟ་ལོ་ཝེད་ཨོ་སི་ཊིན་རེད། ད་ལྟ་ད་ཀ་མ་ལ་ཧེ་རི་སི་ཁོང་ཚོ་ཚང་མ་ངོས་ནས་ད་ཨི་ཟི་རལ་ཏིག་ཙམ་ད་མ་བདེ་བའི་བཟོ་འདྲ་ད་གང་ལྟར་ཨི་ཟི་རལ་གྱི་བྱེད་སྟངས་ལ་ཏིག་ཙམ་ད་རྣམ་འགྱུར་ཏིག་ཙམ་གང་ལྟར་ད་རྦད་དེ་མཁྲེགས་པོ་འདྲ་བོ་ཞིག་གང་ལྟར་བསྟན་གྱི་རེད། དེ་ཡང་དེ་ལྟར་ད་མདང་དགོང་དེ་ཡང་འགོ་ནས་ཡང་ཕེ་ཡེ་ཤོ་བླུག་ཡ་དེ་ལ་ཡང་ཨ་རི་གི་རྒྱབ་སྐྱོར་ཤུགས་ཆེ་བོ་ཅིག་དེ་གང་ལྟར་ཅིག་ཆགས་བསྡད་ཤག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་ད་ང་ཚོ་ཨ་རི་གི་ལངས་ཕྱོགས་དེ་ཡང་རྦད་དེ་ཞེ་དྲག་གསལ་བོ་མེད་པའི་བཟོ་འདྲ་ཡང་མ་གང་ལྟར་ཏིག་ཙམ་རྦད་དེ་ལམ་སང་འགྲེལ་བཤད་རྒྱབ་སྟབས་བདེ་བོ་མི་འགྱུར་བ་དེ་འདྲ་འདྲ་བོ་ཅིག་ཆགས་ཡོད་འདུག་རོ། ད་ཅི་ད་ང་ཚོ་རྦད་དེ་འགྲེལ་བཤད་སྟབས་བདེ་བོ་ར་བསྐྱོན་ན་ད་གང་ལྟར་དེ་ག་རེ་ཟེར་ད་དེ་ཨ་རི་གི་ལངས་ཕྱོགས་དེ་ད་ལྟ་གང་ལྟར་ཧ་མ་སི་བཟོ་ཡ་ཧ་མ་སི་ལབ་མཁན་གང་ལྟར་ཏག་ཏག་བཟོ་ཡ་དེ་གང་ལྟར་བཟོ་ཡ་དེ་གང་ལ་ཨ་རི་གི་རྒྱབ་སྐྱོར་བྱེད་ཟེར་བ། དེ་གི་མཉམ་དུ་ད་ལྟ་ང་ཚོ་ཡང་དེ་ཨི་ཟི་རལ་གྱི་ངོས་ནས་ཡང་ག་ཚོད་ཕེ་མི་མང་དཀྱུས་མ་དང་མི་མང་ཉེས་པ་མེད་རྒྱུ་ལ་རྦད་དེ་ད་འདྲ་མ་འདྲ་བྱས་ད་ཡང་མིན་ན་ཁོང་ཚོ་གི་སྲོག་ལ་ད་ང་ཚོ་ལག་རྩེད་རྩེ་དེ་གང་ལ་ཨ་རི་གི་གང་ལྟར་ད་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད་ཟེར་འདི་གང་ལྟར་ཕེ་འགྲེལ་བཤད་སྟབས་བདེ་བོ་ཞིག་ད་རྒྱག་ག་ཡོད་རེད། དེ་ཡིན་ན་ད་གང་ལྟར་ད་ལྟའི་ཆ་ལ་ད་ཨ་རི་གི་བྱེད་སྟངས་མང་པོ་ཞིག་ལ་ལྟ་ན་ད་དེ་དེ་རིགས་འགྲེལ་བཤད་སྟབས་བདེ་བོ་རྒྱག་ཐུབ་ཡས་གལ་མི་འདུག་ད་ཚོད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་གང་ལྟར་ཨ་རི་གི་ནས་གང་ལྟར་ད་ཨི་ཟི་རལ་གྱི་གང་ལྟར་ཕེ་འདྲ་མ་འདྲ་བྱས་ཏེ་ད་རུང་ཡང་ད་རྒྱབ་སྐྱོར་གྱི་དེ་རིགས་ད་ཡེ་ཤོ་བླུགས་བསྡད་ཡོད་ན་ད་འདི་གང་ལྟར་དཀྱུས་མ་ལ་གང་ལྟར་མི་མང་དཀྱུས་མ་དང་གང་ལྟར་མི་མང་ཉེས་པ་མེད་རྒྱུ་དེ་ལ་གང་ལྟར་དཀའ་ངལ་འཕྲད་ཡོད་པ་དེ་གང་ལྟར་རྒྱལ་སྤྱིའི་རྒྱ་རུ་བ། འོ་དེ་འདྲའི་གང་ལྟར་ད་ཕེ་གནས་སྟངས་ཅིག་འཕྲད་ནས་གང་ལྟར་ད་ད་ལྟའི་ཆ་ལ་གང་ལྟར་ཨ་རི་གི་ལངས་ཕྱོགས་དེ་རྦད་དེ་ཏིག་ཙམ་གང་ལྟར་ད་འགྲེལ་བཤད་རྒྱག་ཡ་ག་ལ་གང་ལྟར་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རུ་བ། འོ་དེར་སོང་ད་གང་ལྟར་ག་རེ་ཡིན་ན་གང་ལྟར་ད་མདང་དགོང་དེ་ཡང་ཕེ་ད་ང་ཚོ་ཏིག་ཙམ་དེ་རིགས་ད་གནས་ཚུལ་གལ་ཆེ་བོ་ཅིག་སླེབས་བསྡད་ཤག་རུ་བ། དེ་ཅི་ད་དེ་ཡིན་དུས་ང་ཚོ་ཏིག་ཙམ་ཡང་གནས་ཚུལ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་ཧ་གོ་འདུག་ལ། ད་དེ་ད་མདང་དགོང་དུ་ང་ཚོ་ད་ཨི་ཟི་རལ་གྱི་དེ་རེད་ད་ང་ཚོ་ད་སྲིད་བློན་དེ་ད་ནེ་ཐན་ཡ་ཧུ་གི་ནས་དེ་རིང་སྐད་ཆ་གལ་ཆེ་བོ་ཞིག་བཤད་ཤག་རུ་བ། ད་འདི་ཁོ་རང་ག་རེ་བཤད་འདུག་ལ། ད་འདི་གང་ལྟར་ད་ལྟ་གི་དུས་ཚོད་ལ་ད་མཉམ་འབྲེལ་རྒྱལ་ཚོགས་དང་གང་ལྟར་རྒྱལ་ཁབ་སུ་ཅིག་ངོས་ནས་དེ་རེད་ད་ཨི་ཟི་རལ་ལ་གང་ལྟར་གནོན་ཤུགས་བཟོ་ར་ད་ཡང་མ་གང་ལྟར་ཨི་ཟི་རལ་ལ་གང་ལྟར་དེ་བིག་སི་ད་ང་ཚོ་སྡིགས་ར་བཟོ་ར་བྱས་ཤིག་གང་ལྟར་ཨི་ཟི་རལ་གྱི་ནས་གང་ལྟར་ཕར་བཙན་འཛུལ་བྱས་དང་དེ་རེད་ད་གཏོར་སྐྱོན་དང་དེ་མཚམས་བཞག་ལ་དེ་རྩ་བ་ཉིད་གང་ལྟར་ལམ་ལྷོང་ཞིག་ཡོང་གི་མ་རེད་ཟེར་གང་ལྟར་ཁོ་རང་གིས་ཕེ་ད་ཅིག་ལན་བཟོ་རྒྱག་ག་རུ་བ། ཨ་ནི་དེ་རྒྱག་པ་ཙམ་མ་ཟད་ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ད་ཕེ་གྷ་ཟ་ནང་ལ་གང་ལྟར་ད་ཨི་ཟི་རལ་གྱིས་བཙན་འཛུལ་བྱས་ནས་ཡང་མ་གང་ལྟར་ཕེ་ནང་ལ་ད་གང་ལྟར་ཕེ་གཏོར་སྐྱོན་བཏང་སྟེ་ལམ་སང་མཚམས་བཞག་ག་དེ་འདྲས་གང་ལྟར་ད་ཅིག་གང་ལྟར་ད་ རེ་བ་དང་དེ་འདྲ་གི་དད་པ་འདྲ་བོ་ཡོད་ན་ད་དེ་ལ་གང་ལྟར་ད་ཐབས་ཤེས་དང་མ་སོང་ན་ཡག་ཤོས་གཅིག་འདུག་ལ་རེད་བ། དེ་ག་རེ་ཟེར་གང་ལྟར་ད་ད་ལྟ་དེ་ཚོ་ལ་རྦད་དེ་ཞེ་བོ་ཞིག་རྦད་དེ་བཙན་འཛུལ་ཤུགས་ཆེ་བོ་བྱས་ཡང་མིན་ན་ཞེ་བོ་ཞིག་གང་ལྟར་ད་གཏོར་སྐྱོན་ཤུགས་ཆེ་བོ་ཞིག་གང་ལྟར་བཏང་གི་འདུག་ལ་རེད་བ། འོ་དེ་བཏང་ན་ནི་ཕལ་ཆེར་དེ་མགྱོགས་པོ་མཇུག་སྒྲིལ་ས་རེད་དོ། དེ་རེད་ག་ད་ཁོ་རང་བས་ད་འགྲེལ་བཤད་རོགས་བྱས་འདུག་བ། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་གང་ལྟར་ད་ལྟ་ཨི་ཟི་རལ་གྱིས་ནི་དེ་རེད་ད་གྷ་ཛ་ནང་ལ་བཙན་འཛུལ་བྱས་དང་ཨ་ནི་གྷ་ཛ་ནང་གང་ལྟར་གཏོར་སྐྱོན་དང་ཨ་ནི་ལམ་སང་མཚམས་བཞག་ན་ནི་དེ་རྦད་དེ་ཞེ་བོ་ཅིག་གང་ལྟར་ཁག་པོ་རོགས་ཅིག་ཆགས་བསྡད་ཤག་འོ། ཨ་ནི་ད་དེ་ཡིན་དེ་ད་དོན་ང་ཚོ་མཐའ་མ་ད་ང་ཚོ་ད་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལ་ད་དེ་ན་ད་དེ་ད་མདང་དགོང་ང་ཚོ་ཕེ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ད་ང་ཚོ་ག་རེ་ཟེར་དེ་ད་ད་ཨ་རི་གི་ནས་ད་གང་ལྟར་དེ་ངོ་རྒོལ་གྱི་གང་ལྟར་ད་ཡེ་ཤོག་དེ་བླུག་ཡོད་རེད་བ། འོ་དེ་ལ་ད་ད་ར་ཤི་ཡའི་ངོས་ནས་ཡང་ད་དེ་རྦད་དེ་སྐྱོན་བརྗོད་འདྲ་བོ་ཞེ་བོ་ཞིག་གང་ལྟར་བྱས་འདུག་རེད་བ། ཨ་ནི་སྐྱོན་བརྗོད་ག་རེ་བྱས་འདུག་ལ་ད་གང་ལྟར་རྦད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་རྦད་ཨ་རི་གི་ནས་གང་ལྟར་རྦད་རང་སྡེ་ཁོ་རང་འཁྲབ་ཅིག་གང་ལྟར་ད་རྦད་དེ་ཁ་ལོ་ད། ཡེ་ཤོག་འདྲ་མ་འདྲ་བླུག་ཡ་འདྲ་བོ་ཡིན་ན་རེད་མེད། ཡང་མིན་ན་གང་ལྟར་ཨ་རི་ཁ་ནས་དེ་རེད་ད་འཛམ་གླིང་རྒྱལ་སྤྱི་གི་དེ་བདེ་འཇགས་དང་ཨ་ནི་རྦད་དེ་འདྲ་གི་ད་ང་ཚོ་ཁ་ལོ་ད་རྦད་དེ་ཞི་བདེ་ལ་གང་ལྟར་འགན་སུ་ར་འཁུར་གི་མི་འདུག་དེ་རེད་གང་ལྟར་ད་ཕན་སྐྱོན་བརྗོད་འདྲ་བོ་གང་ལྟར་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བྱས་ཤག་རོ། ཨོ། ཨ་ནི་ད་དེ་གི་ཉིན་དེ་ད་མདང་དགོང་དེ་ད་ང་ཚོ་ཚོགས་འདུ་ནང་ལ་དེ་རེད་ད་ང་ཚོ་ཁ་ཆེ་གི་རྒྱལ་ཁབ་དེ་ད་སྐུ་ཚབ་གཅིག་ཡ་དེ་སུ་རེད་ད་ང་ཚོ་དེ་རེད་ད་ཡུ་ནའི་ཊེཌ་ཨེ་མི་རེ་ཊི་དེ་ད་ང་ཚོ་ཨ་ར་བི་ལ་ཉེ་ཆེ་བ་ད་ང་ཚོ་དུ་བེ་ལ་ཉེ་རྒྱལ་ཁབ་རེད་བ། འོ་དེ་རྒྱལ་ཁབ་དེ་གང་ལྟར་སྐུ་ཚབ་དེ་ད་ད་མདང་དགོང་ཚོགས་འདུ་ནང་ཡ་རེད་བ། ཨ་ནི་ཁོང་ཚོ་ངོས་ནས་གང་ལྟར་ད་དེ་ཟེར་ད་ཨ་རི་གི་གང་ལྟར་ད་ཡེ་ཤོག་བླུག་ཡ་དེ་གང་ལྟར་དེ་ཟེར་ད། མ་བདེ་བའི་རྣམ་འགྱུར་བཟོ་འདྲ་ཡིན་ན་རེད་མེད་མ་གང་ལྟར་ད་ད་ལྟ་གི་དུས་ཚོད་ལ་གང་ལྟར་ད་རྒྱལ་ཁབ་ཚང་མ་ངོས་ནས་གང་ལྟར་ད་འགན་བཟོ་འདྲ་ཅིག་འཁུར་བྱས་གང་ལྟར་ད་ཕེ་ཅིག་ཁ་ལོ་ད་ང་ཚོ་དེ་གང་ལྟར་ཨི་ཟི་རལ་གྱི་བཙན་འཛུལ་བྱས་གང་ལྟར་ཨི་ཟི་རལ་གྱི་གང་ལྟར་གཏོར་སྐྱོན་དང་གང་ལྟར་ད་མཚམས་བཞག་གི་འདུག་དེ་འདྲ་གང་ལྟར་ད་ཕེ་བསམ་ཚུལ་གང་ལྟར་ཤུགས་ཆེ་བོ་ཅིག་བཤད་ཤག་ཨོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་བཞིན་ད་དེ་ཡིན་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ད་དེ་ད་དེ་བཞག་པས་ད་ང་ཚོ་ར་ཤི་ཡ་དང་ཨ་ནི་ད་ལྟ་ང་ཚོ་ཡུཀ་རེན་གཉིས་ཀྱི་དེ་ག་འདྲ་དམག་གི་གནས་སྟངས་དེ་ག་འདྲ་རོ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ལྟ་དེའི་ཆ་ལ་གང་ལྟར་ཕ་གི་ནང་ད་ང་ཚོ་ད་ལྟ་ར་ཤི་ཡ་དང་ད་ང་ཚོ་ཡུཀ་རེན་གང་ལྟར་དམག་དང་འབྲེལ་དོན་དེ་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ད་དེ་ང་ཚོ་ད་འགྱུར་བ་གལ་ཆེ་བོ་ཞིག་ད་ག་རེ་སླེབས་འདུག་ལབ་ན་ད་དེ་ད་ང་ཚོ་ད་ལྟ་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་12་ད་ལྟ་ཚེས་8་ད་ལྟ་མདང་དགོང་ད་ལྟ་ང་ཚོ་གཟའ་པ་སངས་ཀྱི་ཉིན་དེ་ལ་ཡང་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་དེ་ཡུཀ་རེན་གྱི་དེ་ཡང་གྲོང་ཁྱེར་ཆེ་ཁག་ཁ་ཤས་ལ་ཡང་གཏོར་སྐྱོན་དེ་ག་ད་ཤུགས་ཆེ་བོ་ར་ཅིག་ག་ད་ཅིག་བཏང་ཤག་བ། ད་དེ་གི་གཏོར་སྐྱོན་བཏང་ཡ་ད་ད་ར་ཤི་ཡའི་ངོས་ནས་དེ་ག་ད་མཚོན་ཆ་དེ་ཞེད་སྣང་ཚ་བོ་ར་ཅིག་ག་ད་བེད་སྤྱོད་བྱས་ཤག་བ། ད་དེ་གི་མཚོན་ཆ་ད་ང་ཚོ་དེ་ཨིན་ཇི་སྐད་ནས་ཤོད་ད་ང་ཚོ་ཁུ་རུས་མི་སལ་རེད། ཁུ་རུས་མི་སལ་ལབ་ཡི་སྐབས་སུ་གང་ལྟར་དེ་གི་མཚོན་ཆ་དེ་ང་ཚོ་ཕར་ཐག་རིང་པོ་ལ་འཕུར་ཐུབ་པའི་འདྲ་བོ་ཡིན་ན་རེད། གང་ལྟར་དེ་གང་ལྟར་ཕེ་དང་བེམ་ལ་གང་ལྟར་ཏག་ཏག་འཁེལ་ཐུབ་མེད་དེ་གང་ལྟར་མཚོན་ཆ་དེ་ཞེད་སྣང་ཚ་བོ་དེ་རིགས་ཀྱི་དེ་གང་ལྟར་བམ་ཞེད་སྣང་ཚ་བོ་ཆགས་ཡོང་བ། འོ་དེ་འདྲ་གང་ལྟར་ད་མཚོན་ཆ་འདྲ་བོ་བེད་སྤྱོད་བྱས་ཏེ་ད་ད་ལྟ་མདང་དགོང་ཕེ་ཡ་ང་ཚོ་ཡུཀ་རེན་གྱི་དེ་རེད་ད་གྲོང་ཁྱེར་ཡང་དེ་རེད་ཡུཀ་རེན་གྱི་རྒྱལ་ས་ཀིབ་དང་ད་གཏོར་སྐྱོན་དང་དེ་གང་ལྟར་ད་ཐབས་ཤེས་འདྲ་བོ་ཅིག་བྱས་ཤག་འོ་ཨ་ནི་མི་སྐོར་ཞིག་ད་ད་ལྟ་མདང་དགོང་གི་གཏོར་སྐྱོན་བཏང་ད་ད་ར་ཤི་ཡ་གི་དེ་གང་ལྟར་ད་བས་དེ་ཟླ་བ་གཉིས་ཙམ་གྱི་རྗེས་ནས་ཡང་དེ་རེད་གཏོར་སྐྱོན་བཏང་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་འདུག་བ། འོ་དེར་སོང་ཡང་དེ་ད་ད་ཡང་མདང་དགོང་ད་ར་ཤི་ཡ་ནས་གང་ལྟར་ཏིག་སི་ཕེ་ད། གཏོར་སྐྱོན་ཞེད་སྣང་ཚ་བོ་བཏང་ཡ་ཐབས་ཤེས་བྱས་ཏེ་ཡིན་ན་ད་ལྟ་དེ་ནང་ནས་གང་ལྟར་ད་ད་མཚོན་ཆ་མང་ཆེ་བ་ཞིག་ད་ལྟ་ང་ཚོ་དེ་ཡུཀ་རེན་གྱི་ནས་གང་ལྟར་ད་བར་སྣང་ནང་ལ་གཏོར་ར་ཡིན་ལ་དེ་རིང་གང་ལྟར་ད་ཕེ་གསལ་བསྒྲགས་འདྲ་བོ་ཅིག་བྱེད་བསྡད་འདུག་ཨོ། དེ་བཞིན་ད་དེ་མཉམ་དུ་ང་ཚོ་ད་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་དོན་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལ་ད་ང་ཚོ་ག་རེ་ཟེར་ན་དེ། ད་ལྟ་ང་ཚོ་ཡོང་བཞིན་པའི་ད་ལྟ་2024་གི་ད་ལྟ་ར་ཤི་ཡའི་དེ་སྲིད་འཛིན་གྱི་འོས་བསྡུ་ཅིག་བ། འོ་ད་དེ་གི་སྲིད་འཛིན་གྱི་འོས་བསྡུ་ན་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་གང་ལྟར་ད་ལངས་ཀྱི་ཡིན་ཟེར་དེ་གང་ལྟར་ད་གཞུང་འབྲེལ་གྱི་དོན་གང་ལྟར་ཁོ་རང་གི་ཕར་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཚར་ཤག་བ། ད་ལྟ་མདང་དགོང་ད་ལྟ་ང་ཚོ་ཚེས་8་ཀྱི་ཉིན་ལ་རེད་བ། འོ་ད་དེ་གི་ཤུགས་ལ་གང་ལྟར་ད་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ད་ང་ཚོ་ཁ་ལོ་ད་དེ་འདྲའི་ད་སྲིད་འཛིན་གྱི་དེ་རེད་ད་ང་ཚོ་ཐེངས་ལྔ་པ་དེ་ནང་ད་ཁོ་རང་ལངས་ད་དུང་ད་རེས་དེ་གདོང་པ་གང་ལྟར་ད་ཁོ་ཐེངས་ལྔ་པ་ཆགས་རེད་བ། འོ་དེ་ནང་ལ་ཁོ་རང་ལངས་ཡིན་པ་དེ་གང་ལྟར་ད་ཕེ་ཐག་བཅད་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་བ། ད་ད་ལྟ་སྤྱིར་བཏང་ད་ཁ་སང་དུ་བ་ད་དེའི་ཁ་ལ་གླེང་སློང་མང་པོ་ལས་ད་ང་ཚོ་ད་གནས་ཚུལ་དབྱེ་ཞིབ་པ་དང་ད་ཆབ་སྲིད་དཔྱད་པ་བྱེད་མཁན་མང་པོ་ཞེ་པོ་ཅིག་ད་ཕེ་དེ་པུ་ཏིན་ལངས་ཀྱི་རེད་ལངས་ཀྱི་མ་རེད་ལབ་མཁན་དེ་གང་ལྟར་ད་གླེང་སློང་མང་པོ་ཞིག་སླེབས་རེད་བ། ད་དེ་སྐབས་སུ་ད་གནས་ཚུལ་དབྱེ་ཞིབ་པ་མང་ཆེ་བ་ཞིག་ད་གང་ལྟར་ད་པུ་ཏིན་ལངས་ཀྱི་རེད་ཟེར་གང་ལྟར་ད་ཁོ་རང་ཚོ་དེ་རེད་ཚོད་དཔག་རོགས་བྱས་རེད་བ། འོ་དེ་བྱས་པ་ནང་ད་གི་ད་ད་ལྟའི་ཆ་ལ་ད་ད་ག་རང་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་བ། འོ་དེར་སོང་ད་གང་ལྟར་ད་ད་2024་ནང་ལ་ད་གང་ལྟར་པུ་ཏིན་ར་ཤི་ཡའི་སྲིད་འཛིན་འོས་བསྡུ་ནང་ལངས་ང་རེད་ཤག་བ། དེ་ལངས་ང་ཡིན་པ་ཙམ་མ་ཅིག་གང་ལྟར་ད་པུ་ཏིན་ལ་ཐོབ་པ་ཡིན་པ་དང་དེ་ག་ལ་གང་འཚམ་ད་ཕེ་ཐག་བཅད་ཚར་རྒྱུ་རོགས་ཅིག་ཆགས་ཡོད་རེད། ད་དེ་ག་རེ་ཟེར་ན་ད་ང་ཚོ་ད་འོས་བསྡུ་ནང་ལ་དེ་རེད་པུ་ཏིན་ལ་ཏིག་གང་ཐུབ་ད་ཕེ་འགྲན་བསྡུར་ཤུགས་ཆེ་བོ་བཏང་ཐུབ་མཁན་ཡང་མིན་ན་པུ་ཏིན་ལ་ཏིག་ཕར་ང་ཚོ་ཁ་ལོ་དེ་འདྲ་ད་ད་ཏིག་ངོ་རྒོལ་ཤུགས་ཆེ་བོ་བྱེད་མཁན་ག་ད་ད་དེ་འདྲ་ཕྱོགས་འགལ་ཚོགས་པ་ཡི་ད་ང་ཚོ་འགོ་ཁྲིད་འདྲ་བོ་ཡིན་ན་ཏིག་གང་ཐུབ་ད་ང་ཚོ་ཏིག་མི་གལ་ཆེ་བ་མང་ཆེ་བ་ད་ཏིག་པུ་ཏིན་གྱི་བཙོན་ཁང་བླུག་ཡས་དེ་མ་གང་མང་ཆེ་བ་ག་ལ་གང་འཚམ་བསད་ཚར་རེད་བ། ད་དཔེར་ན་ད་ང་ཚོ་འདི་ད་ད་ར་ཤི་ཡའི་དེ་རེད་ད་ང་ཚོ་ཕྱོགས་འགལ་ཚོགས་པ་དེ་རེད་མི་གལ་ཆེ་ད་ད་མི་གལ་ཆེ་ད་ང་ཚོ་ཨེ་ལེག་སི་ནེ་ཝལ་ནི་ད་ད་ར་ཤི་ཡའི་བཙོན་ཁང་ཅིག་བླུགས་ཤག་རེད་བ། འོ་དེ་རེད་གནད་འགག་ཆེ་ད་གང་ལྟར་ཕེ་པུ་ཏིན་ལ་དེ་རེད་འགྲན་བསྡུར་བཏང་མཁན་ཞེ་བོ་གང་ལྟར་མེད་པའི་བཟོ་འདྲ་ཅིག་ཆགས་སོང་ཙང་ད་གང་ལྟར་མཐའ་མ་ད་གང་ལྟར་ད་གང་ལྟར་སྲིད་འཛིན་གྱི་འོས་བསྡུ་ནང་ལ་གང་ལྟར་ད་པུ་ཏིན་ཐོབ་ཡ་ཡིན་པ་དེ་ག་ལ་གང་འཚམ་ད་གསལ་བོ་འདྲ་བོ་ཅིག་ཆགས་བསྡད་ཤག་རེད། ཨོ། ཨ་ནི་ད་དེ་མཉམ་ད་ལྟའི་ཆ་ལ་ཕེ་ཡང་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ང་ཚོ་ཕེ་ད་དེ་ར་ཤི་ཡ་དེ་རེད་སྲིད་འཛིན་འོས་བསྡུ་ནང་ལ་ད་ལྟ་པུ་ཏིན་ཙམ་མ་ཡིན་པ་ཨ་ནི་ད་བུ་མོ་གཅིག་ཡང་ད་དེ་རེད་ལངས་ང་ཡིན་པའི་དེ་རིང་ད་གནས་ཚུལ་ཅིག་ཐོན་གྱི་འདུག་རེད་བ། ཨ་ནི་ད་དེ་གི་བུ་མོ་དེ་ར་ཤོ་ཤན་ད་གང་ལྟར་ད་ལས་ད་ར་ཤི་ཡའི་ངོས་ནས་དེ་རེད་ཕ་ཡུཀ་རེན་ལ་དམག་རྒྱག་གི་དེ་གང་ཏིག་གང་ལྟར་ད་ ངོ་རྒོལ་ཡོད་པའི་དེ་གང་ལྟར་ད་ཕེ་གང་ལྟར་ད་ཁ་ལོ་ང་ཚོ་འོས་མི་འདྲ་བོ་ཅིག་གང་ལྟར་ཅིག་ཆགས་འདུག་བ། འོ་དེ་ལ་སོང་ད་གང་ལྟར་ད་ལྟ་བར་དུ་གང་ལྟར་ད་ཕེ་འོས་མི་འདྲ་བོ་སོང་གང་ལྟར་གཉིས་ཡོད་པའི་བཟོ་འདྲ་དེ་གང་ལྟར་ད་གནས་སྟངས་ཅིག་ཡོང་དེ་འདུག་བ། ད་ཡིན་ན་གང་ལྟར་འོས་མི་གཉིས་མོ་གང་ལྟར་ག་རེ་མང་པོ་ག་ཚོད་ཡོད་ན་གང་ལྟར་ད་མཐའ་མ་ཐོབ་པའི་ད་ཕལ་ཆེར་ད་པུ་ཏིན་ཡིན་པ་དེ་ག་ལ་གང་ལྟར་ད་གསལ་བོ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་ཕྱི་ད་ཡིན་ཙང་ད་མཐའ་མ་ད་ང་ཚོ་གལ་ཆེ་བོ་ཞིག་ང་ཚོ་ཡང་ག་རེ་གོ་ཚུལ་འདུག་ད་ང་ཚོ་ད་ལྟ་མདང་དགོང་ད་ང་ཚོ་ད་ལྟ་ར་ཤི་ཡའི་ངོས་དེ་ད་ང་ཚོ་གསལ་བསྒྲགས་ཀྱི་སོགས་ད་གལ་ཆེ་བོ་ཞིག་ག་རེ་བྱས་ཟེར་ད་འདི་གང་ལྟར་ད་ལྟ་གི་དུས་ཚོད་ད་ང་ཚོ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་དེ་ད་ང་ཚོ་ཨ་རི་གི་ཟེར་རྒྱུ་དེ་ད་དམག་གི་གནམ་གྲུ་ཞེད་སྣང་ཚོ་ད་ང་ཚོ་F-16་ཡང་མིན་དེ་F-16་ལབ་མཁན་རེད་བ། འོ་ད་དེ་ཕར་ཡུཀ་རེན་ལ་བཏང་ང་ཡིན་ན་ཨ་ནི་དེ་གི་བས་དེ་དམིགས་བསལ་གང་ལྟར་དམག་ས་ནང་ལ་དེ་འགྱུར་བ་འགྲོ་ན་ཡང་མིན་ན་གང་ལྟར་དམག་ས་ནང་ལ་དེ་རེད་གང་ལྟར་ད་ཁྱད་པར་རོ་ཅིག་གལ་དགོས་བཟོ་ཐུབ་ཀྱི་མ་རེད་ཟེར་གང་ལྟར་ཕེ་ཁོ་རང་དེ་རེད་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤེ་རེད་བ། ཨ་ནི་ད་དེ་གི་བས་དེ་ཁྱད་པར་བཟོ་ཐུབ་ཀྱི་མེད་པ་གང་ལྟར་ད་ད་ལྟ་གི་དེ་ལ་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་བས་དེ་འཆར་གཞི་ཚང་མ་བཏིང་ཡས་ཡང་མ་གང་ལྟར་གྲ་སྒྲིག་ཚང་མ་བྱས་ཟེར་ན་ད་ག་རེ་གྲ་སྒྲིག་བྱས་ལ་ཟེར་གང་ལྟར་ད་དེ་གི་གནམ་གྲུ་དེ་གང་ལྟར་བས་དེ་གཏོར་བས་གང་ལ་བས་དེ་ཚང་མ་གྲ་སྒྲིག་ཡིན་ཟེར་བ། འོ་དེ་ལ་སོང་ད་གང་ལྟར་དེ་གི་གནམ་གྲུ་དེ་བས་དེ་ཕེ་ནས་བཏང་ཅིག་ཞེ་བོ་ཅིག་བྱེད་དུས་བས་དེ་གང་ལྟར་ཁག་པོ་རེད་དེ་གང་ལྟར་ཕེ་དེ་འདྲ་གི་ད་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་ཤེ་རེད་བ། ཨ་ནི་ད་དེ་གི་གསལ་བསྒྲགས་ད་ལྟ་མདང་དགོང་ཙམ་མ་ཡིན་པ་ད་ལྟ་ཁ་སང་དུ་ང་ཚོ་ད་ལྟ་དེ་ར་ཤི་ཡའི་དེ་རེད་ད་ལྟ་བདེ་སྲུང་བཀའ་བློན་ད་ལྟ་སར་གེ་ཤུའི་ངོས་ནས་སྐད་ཆ་ག་རེ་བཤད་ས་གང་ལྟར་ད་དེ་ད་ནུབ་ཕྱོགས་རྒྱལ་ཁབ་དེ་རེད་ད་ང་ཚོ་ཕེ་ད་ལྟ་F-16་གི་གནམ་གྲུ་བཏང་ཡ་ག་ཚོད་བཏང་ཡ་ན་དེ་ཚོ་གཏོར་ཡ་ལ་གང་ལྟར་ར་ཤི་ཡ་ལ་ད་ཉི་མ་ག་ཚོད་མ་ན་20་ལས་མི་འགོར་ལ་རེད་བ། ཨ་ནི་ཉི་མ་20་ནང་ལ་གང་ལྟར་ཚང་མ་གཏོར་གྱི་ཡིན་ཟེར་གང་ལྟར་ཕེ་ཁོང་ཚོ་ཡི་སྡིགས་ར་ཞིག་ད་ལྟ་ཁ་སང་དུ་སྤྲད་རེད། ད་དེ་སྤྲད་པ་ན་ད་མདང་དགོང་དང་ཡང་དེ་གང་ལྟར་སྐོར་ནས་དེ་རེད་གང་ལྟར་ཁོང་ཚོས་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་འདུག་ཨོ། ཨ་ནི་དེ་ཉིན་དེ་ད་ང་ཚོ་ད་ལྟ་ཨ་རིས་དེ་ད་དམག་གི་དེ་F-16་དང་ཡང་F-16་གཏོར་ཡ་ཡི་དེ་རེད་ད་ང་ཚོ་ཕྱི་ཆ་གཏོར་ཡ་གི་མ་ལག་གལ་ཆེ་ད་ར་ཤི་ཡ་ལ་ཁ་ས་དེ་རང་ཚོ་ད་S-400་ལབ་མཁན་ཅིག་ཡ་ད་ང་ཚོ་ད་ཏིག་ཞེད་སྣང་ཚོ་དཔེར་ན་སྔོན་མ་ད་ང་ཚོ་རྒྱ་གར་གྱི་ཉེན་པ་འོ་དེ་མཚོན་ཆ་དེ་ག་ལ་གང་འཚམ་ཡར་ལྡན་ཆེ་བ། ཨ་ནི་དེ་གི་མཚོན་ཆ་དེ་གང་ལྟར་བས་དེ་ད་ག་ད་F-16་བས་དམིགས་སུ་བཀར་དེ་གཏོར་ཡ་ལ་གང་ལྟར་ཞེ་བོ་ཞིག་གང་ལྟར་བས་དེ་ནུས་པ་ཡོད་རྒྱུ་ཅིག་གང་ལྟར་མཚོན་ཆ་ཅིག་ཡིན་ཟེར་ད་དེ་ཟེར་ར་ཤི་ཡས་གང་ལྟར་འགྲེལ་བཤད་བྱས་རེད་བ། འོ་དེ་རིང་གནས་སྟངས་ཅིག་རེད་གང་ལྟར་ད་དེ་ཆ་ལ་ད་ར་ཤི་ཡས་དེ་རིང་གང་ལྟར་བས་གསལ་བསྒྲགས་སོ་ར་ཅིག་གང་ལྟར་ཅིག་བྱས་ཤེ་རེད་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་ཡིན་ན་རེད། ད་ང་ཚོ་དེ་རིང་ད་ང་ཚོ་ཨི་ཟི་རལ་དང་ད་པེ་ལེ་སི་ཐན་གྱི་དེ་རིང་ད་ང་ཚོ་རྙོག་དྲ་དང་འབྲེལ་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་རྗེས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་སང་ཉིན་དེ་རིང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོས་ཚེ་ཨ་ནི་ཚང་མས་ཅིག་གཟིགས་རོགས་བྱེད་ན། འོ་ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི་དེ་མཉམ་དུ་ང་ད་མཐའ་མ་དེ་ད་ངས་ད་བརྙན་ཐུང་ཉན་དུ་ལ་ངས་རེ་བ་ཅིག་ག་རེ་རྒྱག་ཡ་འདུག་ལ་ད་ང་ཁ་ཚ་ད་འདི་ད་ད་ངའི་བརྙན་ཐུང་དུ་ཟེར་བྱས་ད་བར་དུ་ལོ་གཅིག་གཉིས་ཅིག་འགྲོ་རེད་བ། ད་ཡིན་ན་ད་ལྟ་ང་ཡུ་ཊུབ་ནང་དེར་ཚོགས་ཞུགས་བྱེད་མཁན་ད་རུང་ཡང་ཞེ་དྲག་ད་དེང་སང་ཅིག་འཕར་གྱི་མི་འདུག་བ། འོ་ད་ད་འདི་སྒང་ལ་ད་ཚང་མ་ཅིག་ཚོགས་ཞུགས་བྱེད་ཐུབ་ན་རྒྱ་ཆེ་ཆེ་ང་ལ་ཡང་ཕན་ཐོགས་ར་ནི་ད་རང་ཚོ་ལ་གང་ལྟར་ཕན་ཅིག་ཐོགས་རེད་བསམ་རེད་བ། འོ་དེ་ར་སོང་ད་དེ་འདྲ་ཅིག་བྱེད་ཐུབ་པའི་ངའི་རེ་བ་ཅིག་བརྒྱབ་བསྡད་རེད་བ། ཨ་ནི་ད་དེ་ཡིན་ད་ང་རང་གི་ད་འདི་ཁར་ས་བརྙན་ཐུང་བཟོ་ཡ་དེ་གང་གང་ད་རུང་ད་ཡར་རྒྱས་དང་ད་ང་འཆར་གཞི་ཞེ་པོ་ཞིག་གང་ད་དེ་ཆ་ཅིག་བཏིང་བསྡད་རེད་བ། འོ་དེ་བཏིང་ང་ནང་ད་ཁྱེད་ཚོ་ད་ང་ལ་ཡང་རྒྱབ་སྐྱོར་བྱེད་དགོས་གལ་ཆེ་བོ་ཡིན་པ་སོང་ད་ནི་དེ་འདྲ་ཅིག་ངས་བྱེད་ཐུབ་པའི་ད་རེ་བ་རེད་བ། ཨ་ནི་དེ་གི་མཉམ་དུ་གང་ཡག་ཤོས་བྱུང་ན་ངའི་བརྙན་ཐུང་དུ་གང་མང་ཕར་བརྒྱུད་སྐུལ་བྱེད་ཐུབ་པའི་དེ་གི་རེ་བ་འདྲ་བོ་ཞིག་བརྒྱབ་བསྡད་རེད། ཨོ། ལགས་སོ། ཨ་ནི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་། ཐུགས་རྗེ་ཆེ་གནང་།